ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཞུ་གཏུག་བྱེད་པའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨི་སི་ལམ་ཆོས་ལྡན་རྒྱལ་ཁབ་ཟེར་བའི་དྲག་འཐབ་པ་ལ་ཁ་གཏད་ཕར་རྒོལ་གྱི་སྲིད་བྱུས་གསར་པ་ཞིག་གསལ་བསྒྲགས་གནང་རྒྱུ་ཡིན་པའི་སྐོར་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་སྐུ་ཕྲེང་མཐའ་མ་དེ་ཡིན་སྲིད་པ་གསུངས་ཡོད་ལུགས་ཀྱི་གནས་ཚུལ་ཐོན་པ་དེ་ཁུངས་ལྡན་མིན་པ་དགའ་ལྡན་ཕོ་བྲང་ནས་གསལ་བཤད་གནང་ཡོད་པའི་གནས་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀའི་ཞི་བདེའི་ལྷན་ཚོགས་ཀྱི་ཐོག་ལ་ཆིབས་བསྒྱུར་གནང་འཆར་དེ་ཕྱིར་འཐེན་གནང་ཡོད་པའི་གནས་ཚུལ་དང་། ཡང་རྒྱ་ནག་གཞུང་གིས་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་གྲྭ་འཇིགས་མེད་རྒྱ་མཚོ་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་རྒྱུར་ངན་སྐུལ་ཟེར་བའི་ཉེས་འཛུགས་ཀྱི་འོག་ལ་ལོ་5འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་རྒྱལ་སྲུང་སློབ་སྟོན་པ་སུ་སན་རའིས་རིང་མིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཨོ་བྷ་མ་མཆོག་རྒྱ་ནག་ལ་གཞུང་འབྲེལ་གཟིགས་སྐོར་ཕེབས་འཆར་ཡོད་པ་འདིའི་གྲ་སྒྲིག་གི་ཆེད་དུ་རྒྱ་ནག་ཏུ་ཕེབས་ཡོད་པའི་སྐོར་དང་། བཙན་བྱོལ་དུ་བོད་གཞུང་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་55འཁོར་བའི་ཉིན་མོ། ༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་ཞུ་བའི་གླུ་དབྱངས་རོལ་གཞས་འཁྲབ་སྟོན་བྱས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་གནས་ཚུལ་ཐོག་མ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཕྲེང་མཐའ་མ་དེ་ཡིན་སྲིད་པའི་གསུངས་ཡོད་ཚུལ་གྱི་གསར་འགྱུར་དེ་གོ་ནོར་ཐེབས་པ་ཞིག་ཡིན་པའི་སྐོར་ལ་གསལ་བཤད་ཞུ་རྒྱུར། ཉེ་ཆར་འཇར་མ་ནིའི་གསར་ཤོག་དུས་དེབ་སྐད་གྲགས་ཅན་Welt am Sonntag་གི་གསར་འགོད་པ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་ཞུས་པའི་སྐབས། ༸གོང་ས་མཆོག་གིས་རྒྱལ་བའི་སྐུ་ཕྲེང་14པ་འདི་ཉིད་ཏཱ་ལའི་བླ་མའི་སྐུ་ཕྲེང་མཐའ་མ་དེ་ཡིན་སྲིད་ཅེས་གསུངས་ཡོད་ལུགས་ཀྱི་གསར་འགྱུར་ཞིག་ཁྱབ་སྤེལ་བྱས་པ་འདི་ནི་ཁྱབ་བསྒྲགས་ཆེན་པོ་བྱུང་ཡོད་པ་དང་། མང་ཚོགས་ཀྱི་ཁྲོད་དུ་བསམ་ཚུལ་གླེང་གཞི་དང་འུར་སྒྲོག་ཆེན་པོ་ཞིག་བྱུང་ཡོད་པར་བརྟེན། འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་ལས་སྣེ་ཚོ་ལ་དོགས་འདྲི་ཞུས་པའི་སྐབས། འཇར་མ་ནིའི་གསར་འགོད་པ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནད་དོན་འདིའི་སྐོར་ལ་འགྲེལ་བཤད་དང་བཀའ་ལན་རིང་པོ་ཞིག་གནང་བའི་ཁོངས་ནས་ནང་དོན་ཚིག་གྲུབ་ཅིག་ཟུར་འདོན་བྱས་པ་ཞིག་ཡིན་པ་ལས། གསར་འགོད་པ་དེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ལན་ཆ་ཚང་བ་ཞིག་གི་གོ་དོན་མ་ལོན་པར་ཚིག་དོན་དུམ་བུ་ཞིག་ལ་གོ་ནོར་ཐེབས་པའི་གསར་འགྱུར་བཀོད་པ་ཞིག་རེད་ཅེས་གསལ་བཤད་གནང་ཡོད་པ་དང་། དོན་དངོས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་མང་གི་སྔོན་ནས་ཏཱ་ལའི་བླ་མ་དང་ཏཱ་ལའི་བླ་མའི་སྒྲིག་འཛུགས་འདི་དགོས་མཁོ་ཡོད་མེད་དེ་ནི་བོད་རྒྱ་ཆེ་མི་མང་གིས་ཐག་གཅོད་བྱེད་དགོས་པ་ཞིག་ཡིན་ཞེས་ཡང་ཡང་བཀའ་སློབ་གནང་བ་དེ་དག་ད་རེས་འཇར་མ་ནིའི་གསར་འགོད་པ་དེ་ལ་བསྐྱར་བརྗོད་གནང་བ་ཞིག་ཡིན་པས། སྐུའི་ཡང་སྲིད་ཀྱི་གནད་དོན་གྱི་ཐད་ལ་༸གོང་ས་མཆོག་གིས་དགོངས་གཞི་གསར་པ་ཞིག་གསུངས་པའི་གནས་ཚུལ་གང་ཡང་མ་རེད་ཅེས་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་ལས་སྣེ་ཚོས་གསལ་བཤད་ནན་ཏན་གནང་བྱུང་བས། དེ་དོན་ཚང་མས་དགོངས་འཇགས་གནང་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨི་སི་ལམ་ཆོས་ལྡན་རྒྱལ་ཁབ་ཟེར་བའི་དྲག་འཐབ་པའི་རུ་ཚོགས་དེ་ལ་ཁ་གཏད་འཐབ་འཛིང་བྱེད་རྒྱུའི་ཐབས་ཇུས་ཤིག་སྐོར་ལ་གསལ་བསྒྲགས་གནང་རྒྱུ་ཡིན་པ་དེར། འཛམ་གླིང་གི་དབུ་ཁྲིད་མི་སྣ་ཚང་མས་ཐུགས་སྣང་ཆེན་པོ་གནང་ངེས་ཡིན་པ་དང་། དམིགས་བསལ་ཉེ་ཆར་དབྱིན་ཇིའི་ས་གནས་ཝེལ་སི་དུ་སྲིད་འཛིན་ཨོ་བྷ་མ་མཆོག་གིས་མཐུན་ཕྱོགས་རྒྱལ་ཁབ་ཁག་གི་མཉམ་འབྲེལ་སྟོབས་ཤུགས་ཤིག་སྒྲིག་འཛུགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་དེའི་ཐད་ལ། དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་ཚོས་མཉམ་ཞུགས་བྱེད་མིན་གྱི་སྐོར་ལ་དབུ་ཁྲིད་རྣམ་པ་ཚོས་དམིགས་བསལ་གྱི་དོ་སྣང་བྱེད་ངེས་ཡིན་པ་རེད། ཨ་མི་རི་ཀས་ཨི་རག་གི་ནང་ལ་ཁ་ཆེ་ཆོས་ཅན་གྱི་དྲག་འཐབ་པའི་དཔུང་ཚོགས་དེ་དག་གི་ཐོག་ལ་གནམ་ཐོག་ནས་དྲག་རྒོལ་ཐེངས་100་ཙམ་བྱས་ཏེ། ཨི་རག་གི་ས་གནས་དཔུང་སྡེ་ཁག་གིས་རྒྱལ་ཁབ་ཀྱི་སྒྲིག་འཛུགས་རྟེན་གཞི་དེ་དག་སྲུང་སྐྱོབ་བྱེད་རྒྱུར་ཡང་ཨ་མི་རི་ཀས་རྒྱབ་སྐྱོར་བྱེད་བཞིན་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་བྱང་མཚོ་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་ཐོག་ལ། མཐུན་ཕྱོགས་རྒྱལ་ཁབ་བཅུ་གྲངས་ཤིག་གིས་ཨའི་སེལ་ཟེར་བའི་ཁ་ཆེ་དྲག་འཐབ་པ་དེ་དག་ལ་ཁ་གཏད་འཐབ་འཛིང་བྱེད་རྒྱུར་ནུས་ཤུགས་གཅིག་སྒྲིལ་བྱེད་རྒྱུར་གྲོས་མཐུན་བྱུང་ཡོད་པ་རེད། དེར་བརྟེན་ད་རེས་སྲིད་འཛིན་ཨོ་བྷ་མ་མཆོག་གིས་ཆེད་དུ་ཚོགས་འདུ་དེའི་ཐོག་ལ་གསལ་བསྒྲགས་གནང་ཟིན་པ་ལྟར། གཞི་རྒྱ་ཆེ་བའི་ཐབས་ཇུས་ཤིག་འགོ་འཛུགས་གནང་སྟེ། དེའི་ནང་ལ་མཐུན་ཕྱོགས་རྒྱལ་ཁབ་ཚང་མ་མཉམ་ཞུགས་བྱེད་རྒྱུར་འབོད་སྐུལ་གནང་རྒྱུ་ཡིན་པ་རེད། And I think it is absolutely critical that we have ངའི་བསམ་ཚུལ་བྱས་ན། རྩ་མེད་གཏོར་བཤིག་གི་མཐར་ལྷུང་ལྟ་བ་འཛིན་མཁན་ཨའི་སེལ་དྲག་འཐབ་པའི་སྒྲིག་འཛུགས་ཀྱི་སྤྱོད་ཚུལ་དེ་ནི་ཨི་སི་ལམ་ཆོས་ལུགས་ཀྱི་སྙིང་དོན་དང་ཕྱོགས་འགལ་ཡིན་པར་ངོས་འཛིན་བྱེད་མཁན་སུ་ནི་ཆོས་བརྒྱུད་ཀྱི་མི་འབོར་ཆེ་བའི་ཨ་རབ་རྒྱལ་ཁབ་ཚོས་ཀྱང་ང་ཚོའི་དམག་འཐབ་ལས་འགུལ་འདིའི་ནང་ལ་མཉམ་ཞུགས་བྱེད་རྒྱུ་གལ་ཆེན་པོ་རེད། Join us actively in the fight. སྲིད་དོན་དཔྱད་ཞིབ་པ་ཁག་གིས་ཀྱང་། ཨའི་སེལ་ལམ་ཨི་སི་ལམ་ཆོས་ལྡན་རྒྱལ་ཁབ་ཟེར་བའི་དྲག་འཐབ་པ་དེ་དག་ཕམ་ཉེས་མཐར་སྐྲོད་གཏོང་རྒྱུའི་ལས་འགུལ་འདིའི་ནང་ལ་དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་ཁག་གིས་མཉམ་ཞུགས་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། དྲག་འཐབ་པ་དེ་དག་གིས་ཨི་རག་དང་སི་རི་ཡའི་ས་ཁུལ་རྒྱ་ཆེ་ཞིག་དབང་འཛིན་བྱས་ཡོད་པ་མ་ཟད། ས་གནས་ཡུལ་མི་སྟོང་ཕྲག་མང་པོ་དམར་གསོད་བཏང་བའམ་ཡང་ན་འཇིགས་སྐུལ་མནར་གཅོད་གཏོང་གི་ཡོད་པ་རེད། འོན་ཀྱང་དཔྱད་གཏམ་ཉམས་ཞིབ་ཁང་གི་སློབ་སྟོན་པ་ཁེ་ཐ་ལིན་མེག་ཁེ་ལན་གྱིས། མཐུན་ཕྱོགས་ཡུལ་ཁག་གི་མཉམ་འབྲེལ་ཞིག་སྒྲིག་འཛུགས་བྱེད་རྒྱུ་སྟབས་བདེ་བོ་ཡིན་ཀྱང་རྒྱུན་གནས་ཡོང་རྒྱུར་དཀའ་ངལ་འཕྲད་སྲིད་པའི་ཉེན་བརྡ་གཏོང་གི་ཡོད་པ་རེད། While everybody agrees that ISIS is ISILའམ་ཡང་ན་དྲག་འཐབ་པ་དེ་དག་ཆེས་གདུག་རྩུབ་ཆེ་བ་དང་དྲག་ཤེད་ཅན་ཞིག་ཡིན་པར་བརྟེན། དེ་དག་ཕམ་ཉེས་གཏོང་རྒྱུའི་ཐད་ལ་ཚང་མ་བསམ་བློ་གཅིག་མཐུན་ཡིན་ཀྱང་། ཐུར་ཀི་དང་ཨི་རན། སོ་ཏི་ཨ་ར་བི་ཡ་དང་ཇོར་ཌན། ཁ་ཐར་བཅས་མངའ་ཁུལ་གྱི་རྒྱལ་ཁབ་དེ་དག་གིས་མངའ་ཁུལ་གྱི་ཆེད་དུ་དམིགས་ཡུལ་དང་རེ་འདུན་མི་འདྲ་བ་ཞིག་འཛིན་གྱི་ཡོད་རེད། དེར་བརྟེན་དབྱིན་ཇིའི་ཁིང་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་ཇེམ་སི་བོའི་སི་གིས། The world is very much waiting, I think. སྲིད་འཛིན་ཨོ་བྷ་མ་མཆོག་གིས་ཨའི་སེལ་ཁ་ཆེ་དྲག་འཐབ་པ་དེ་དག་ལ་ཁ་གཏད་འཐབ་འཛིང་དམག་འཁྲུག་འདིའི་ནང་ལ་ཨ་མི་རི་ཀས་རང་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་སྐུལ་འདེད་བྱེད་རྒྱུར་ཡང་དཀའ་ངལ་འཕྲད་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། We face new and evolving dangers. དེ་ལྟར་ན་ཡང་དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་ཝིད་ཁེ་མ་རོན་གྱིས་ཨི་རག་གི་ནང་ལ་དྲག་པོའི་དཔུང་སྡེར་དྲག་ཆས་གོ་མཚོན་ཚོང་སྒྱུར་བྱེད་རྒྱུའི་གསལ་བསྒྲགས་གནང་ཡོད་པར་བརྟེན། དཔྱད་ཞིབ་པ་ཁག་གིས་ཨི་རག་གི་ནང་ལ་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་བྱེད་ཐུབ་ཚེ། ཨའི་སེལ་ཁ་ཆེ་དྲག་འཐབ་པ་དེ་དག་ལ་ཁ་གཏད་འཐབ་འཛིང་བྱེད་རྒྱུར་ཡང་ཕན་ཐོགས་ཡོང་སྲིད་པའི་རེ་འདུན་ཞུ་གི་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གི་དམིགས་ཡུལ་གཙོ་བོ་དེ་ནི་དེ་སྔ་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་དེའི་སྐབས་སུ་ཨ་མི་རི་ཀས་རྒྱལ་ཁབ་60་ལྷག་ཙམ་གྱི་མཐུན་ཕྱོགས་ཤིག་སྒྲིག་འཛུགས་བྱེད་ཐུབ་པ་དེ་དང་འདྲ་མཚུངས་ཙམ་ཞིག་མ་ཡིན་པར། ད་རེས་དེ་ལས་ཀྱང་གཞི་རྒྱ་ཆེ་བ་དང་ནུས་ཤུགས་ཆེ་བའི་མཐུན་ཕྱོགས་དམག་དཔུང་ཞིག་སྒྲིག་འཛུགས་གནང་ཐབས་དེ་ཡིན་པ་རེད། དེར་བརྟེན་དེ་རིང་སྲིད་འཛིན་ཨོ་བྷ་མ་མཆོག་གི་རྒྱལ་ཡོངས་གསུང་བཤད་འདི་ནི་རྒྱལ་སྤྱིའི་སྡེ་ཚོགས་ལ་སེམས་འགུལ་བྱེད་རྒྱུར་གལ་ཆེན་པོ་ཙམ་ཞིག་མ་ཡིན་པར། ཨའི་སེལ་ཁ་ཆེ་དྲག་འཐབ་པའི་སྡིགས་སྐུལ་ཉེན་ཁ་དེ་དག་རྩ་མེད་མཐར་སྐྲོད་གཏོང་རྒྱུར་ཨ་མི་རི་ཀ་རྒྱལ་ཁབ་དང་སྲིད་འཛིན་ཨོ་བྷ་མའི་སྲིད་གཞུང་གིས་ཆོད་སེམས་བརྟན་པོས་ཐབས་ཤེས་ཡོད་རྒུ་ལག་ལེན་བསྟར་རྒྱུར་གྲ་སྒྲིག་ཡོད་པའི་རྣམ་པ་གསལ་བོ་ཞིག་སྟོན་དགོས་ཀྱི་ཡོད་པ་རེད། ཉེ་བའི་ལོ་ངོ་བཅུ་ཕྲག་གི་དུས་རིང་ལ་ཨ་མི་རི་ཀས་ཨི་རག་དང་ཨབ་གྷ་ནི་སི་ཐན་གྱི་ནང་ལ་མཐུན་ཕྱོགས་ཡུལ་ཁག་གི་དམག་དཔུང་སྣེ་ཁྲིད་གནང་ཡོད་པ་དང་། དེ་རིང་སྲིད་འཛིན་ཨོ་བྷ་མ་མཆོག་གིས་ཁ་ཆེ་དྲག་འཐབ་པའི་སྡིགས་སྐུལ་ཉེན་ཁ་གསར་པ་ཞིག་ལ་ཁ་གཏད་འཐབ་འཛིང་བྱེད་རྒྱུར་མཐུན་ཕྱོགས་དམག་དཔུང་ནུས་ཤུགས་ལྡན་པ་ཞིག་སྒྲིག་འཛུགས་བྱེད་རྒྱུའི་འཆར་གཞི་ཞིག་འཛམ་གླིང་ཡོངས་ཀྱི་ཐོག་ལ་ངོ་སྤྲོད་གནང་རྒྱུ་ཡིན་པ་རེད། ལྷོ་ཨ་ཧྥེ་རི་ཀའི་ནང་ལ་འཛམ་གླིང་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་པའི་མཚན་སྙན་ཅན་གྱི་མི་སྣ་ཁག་ཅིག་གི་ཆེས་མཐོའི་ལྷན་འཛོམས་ཀྱི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྲོན་འབོད་ཞུས་ཡོད་ཀྱང་། ལྷོ་ཨ་ཧྥེ་རི་ཀའི་སྲིད་གཞུང་གིས་ཐོངས་མཆན་བཀའ་འཁྲོལ་གནང་རྒྱུར་དུས་འགྱངས་འགོག་རྐྱེན་སོགས་ཀྱི་གནས་སྟངས་ལ་བརྟེན་ནས་༸གོང་ས་༸སྐྱབས་མགོན་ཆེན་པོ་གང་ཉིད་ཀྱི་ནོ་སྦེལ་ཞི་བདེའི་ལྷན་ཚོགས་ལ་ཕེབས་རྒྱུའི་མཛད་འཆར་དེ་ཕྱིར་འཐེན་གནང་ཡོད་ཀྱང་། ཕྱོགས་མང་པོ་ཞིག་གིས་གནས་ཚུལ་དེ་ནི་བསྐྱར་དུ་རྒྱ་ནག་སྲིད་གཞུང་གི་ཕྱོགས་ནས་ཐེ་གཏོགས་དང་གནོན་ཤུགས་བྱས་པ་ལ་བརྟེན་པ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཉེ་ཆར་ཕྱི་ཟླ་9་པའི་ཚེས་4་ཉིན་མོ་ལྷོ་ཨ་ཧྥེ་རི་ཀར་བཅའ་བཞུགས་༸གོང་ས་མཆོག་གི་སྐུ་ཚབ་དོན་གཅོད་སྣང་ས་ཆོས་སྒྲོན་ལགས་ཀྱིས་ལྷོ་ཨ་ཧྥེ་རི་ཀའི་གཞུང་གི་རྒྱལ་སྤྱིའི་ཕྱི་འབྲེལ་དང་མཉམ་འབྲེལ་ལྷན་ཁང་གིས་རྒྱ་ནག་གཞུང་གི་ཕྱོགས་ནས་བསམ་ཚུལ་ཚོར་སྐྱེན་ཆེ་བ་ལ་བརྟེན་ནས་ད་རེས་༸གོང་ས་མཆོག་ལ་ཐོངས་མཆན་འབུལ་ལམ་ཞུ་མི་བདེ་ཚུལ་ངག་ཐོག་ནས་བརྗོད་བྱུང་ཅེས་གསུངས་ཡོད་པ་རེད། དེ་རྗེས་ཕྱི་ཚེས་6་གི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་བཅའ་བཞུགས་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་ལགས་ཀྱིས་ལྷོ་ཨ་ཧྥེ་རི་ཀའི་ལྡི་ལིར་བཅའ་སྡོད་གཞུང་ཚབ་ཆེན་མོ་དང་དེ་མིན་གྱི་འབྲེལ་ཡོད་མི་སྣ་ཁག་དང་མཇལ་འཕྲད་གནང་བའི་རྗེས་སུ་སྐུ་ཞབས་བསྟན་པ་ཚེ་རིང་ལགས་ཀྱིས་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་༸གོང་ས་མཆོག་འདི་ལོ་ལྷོ་ཨ་ཧྥེ་རི་ཀར་ཆིབས་བསྒྱུར་མཛད་འཆར་དེ་ཕྱིར་འཐེན་ཡོང་བའི་རེ་འདུན་ཞུས་པ་ལས་ཐོངས་མཆན་འབུལ་རྒྱུ་མིན་པའི་ཐག་གཅོད་གནང་མེད་ལུགས་ཀྱི་སྐོར་གསར་འགྱུར་བརྒྱུད་ལམ་ཁག་ལ་འགྲེལ་བརྗོད་གནང་ཡོད་པ་རེད། ད་རེས་ཀྱི་གནས་ཚུལ་འདི་བྱུང་རིམ་ནི་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་དང་པ་ནེལ་སན་མན་ཌེ་ལ་དང་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་དང་སྲིད་འཛིན་ཟུར་པ་ཨེཕ་ཌབ་ལུ་ཌི་ཀླརཀ་བཅས་གཙོས་པའི་ཡུལ་དེའི་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མི་སྣ་ཁག་གི་ཐེབས་རྩ་ཁང་གིས། 2014་ལོའི་ཕྱི་ཟླ་10་པའི་ནང་ལ་ལྷོ་ཨ་ཧྥེ་རི་ཀའི་ནང་ལ་དམངས་གཙོའི་ལམ་ལུགས་དབུ་བརྙེས་ནས་ལོ་ངོ་20་འཁོར་བའི་དང་སྟབས་བསྟུན་ཏེ། ཡུལ་དེའི་སྲིད་འཛིན་དང་པ་ནེལ་སན་མན་ཌེ་ལ་དེ་ཉིད་ཀྱི་བཀའ་དྲིན་རྗེས་དྲན་དང་ཆབས་ཅིག་འཛམ་གླིང་ནང་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་མཚན་སྙན་ཅན་གྱི་མི་སྣའི་ཆེས་མཐོའི་ལྷན་འཛོམས་སྐབས་14་པ་དེ་སྐོང་ཚོགས་གནང་འཆར་ཡོད་པ་འདི་ལ། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྲོན་འབོད་ཞུས་ཡོད་ཀྱང་། ད་རེས་འཕྲལ་གྱི་རྒྱུ་རྐྱེན་དེ་དག་ལ་བརྟེན་ནས་གང་ཉིད་ཀྱི་ཆིབས་བསྒྱུར་མཛད་འཆར་དེ་ཕྱིར་འཐེན་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ནོ་སྦེལ་ཞི་བདེའི་ཆེས་མཐོའི་ལྷན་འཛོམས་འདིའི་ཐོག་ལ་ཕེབས་ཐུབ་མིན་གྱི་གནས་ཚུལ་འདིའི་ཐད་ལ། ད་རེས་ལྷན་འཛོམས་འདི་ཚོགས་ཡུལ་གྱི་ལྷོ་ཨ་ཧྥེ་རི་ཀའི་གྲོང་ཁྱེར་ཁེབ་ཊའུན་གྱི་སྤྱི་ཁྱབ་པ་ཕེ་ཊི་ཤི་ཡ་ཌི་ལེ་ལི་མཆོག་གིས་གསར་འགོད་ལྷན་ཚོགས་ཤིག་གནང་བ་འདིའི་ནང་ལ། ལྷོ་ཨ་ཧྥེ་རི་ཀའི་གཞུང་གི་གནང་ཕྱོགས་འདི་ནི་ཧ་ཅང་སྐྱུག་བྲོ་བའི་སྤྱོད་ཚུལ་ཞིག་ཡིན་པ་མ་ཟད། འདི་ནི་ནོ་སྦེལ་ཞི་བདེའི་ལྷན་ཚོགས་སྐབས་14་པའི་བརྗོད་གཞི་སྟེ། ལྷོ་ཨ་ཧྥེ་རི་ཀའི་ནང་ལ་དམངས་གཙོ་དབུ་བརྙེས་ནས་ལོ་ངོ་20་འཁོར་བ་དང་། སྲིད་འཛིན་དང་པ་ནེལ་སན་མན་ཌེ་ལ་དེ་ཉིད་ཀྱི་བཀའ་དྲིན་རྗེས་དྲན་ཞུ་བའི་དོན་སྙིང་དང་ལྡོག་ཕྱོགས་རྒྱབ་འགལ་བྱ་རྒྱུ་དང་། ནེལ་སན་མན་ཌེ་ལ་དམ་པ་དེ་ཉིད་ཀྱིས་རྒྱལ་ཁབ་ཀྱི་དོན་དུ་རྩ་འཛིན་བཟང་སྤྱོད་ཀྱི་ལྟ་གྲུབ་དེ་དག་འཕྲལ་སེལ་གྱི་ཁེ་ཕན་དང་བརྗེ་ལེན་བྱས་ཏེ། ལྷོ་ཨ་ཧྥེ་རི་ཀའི་ལོ་རྒྱུས་ཀྱི་ནང་ལ་མུན་ནག་གི་ཉིན་མོ་ཞིག་ཆགས་རྒྱུ་རེད་ཅེས་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། སྤྱིར་བཏང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཨ་མི་རི་ཀ་དང་ཡུ་རོབ་གླིང་ཆེན་གྱི་ཡུལ་ཁག་དང་ཨེ་ཤི་ཡ་བཅས་འཛམ་གླིང་གི་ཕྱོགས་མཐའ་གང་སར་གང་ཉིད་ལ་དད་གུས་ཅན་དང་བོད་དོན་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་སྲིད་གཞུང་དང་རྒྱ་ཆེ་མང་ཚོགས་ཀྱིས་གདན་ཞུ་གསོལ་འདེབས་ལྟར་འཛམ་གླིང་གི་ཡུལ་གྲུ་མང་པོར་ཆིབས་བསྒྱུར་བསྐྱངས་ཏེ། I am Buddhist monk. Simple Buddhist monk. ངོས་རང་སྟོན་པ་སངས་རྒྱས་ཀྱི་རྗེས་འཛིན་ནང་པའི་དགེ་སློང་ཞིག་ཡིན་ཅེས་གསུངས་ཏེ། རྒྱ་ཆེ་མང་ཚོགས་ཁྲི་ཚོ་མང་པོར་ཆོས་འབྲེལ་གྱི་མཛད་པ་བསྐྱངས་པ་དང་། མགོན་པོ་མཆོག་གི་སྐུ་ཚེའི་ཡུན་རིང་གི་མཛད་དོན་གཙོ་བོ་གསུམ་སྟེ། རང་གཅེས་འཛིན་དོར་ཏེ་གཞན་ཕན་བྱམས་བརྩེའི་ཀུན་སློང་ལྡན་པའི་འགྲོ་བ་མིའི་ཡ་རབས་བཟང་སྤྱོད་གོང་འཕེལ་གཏོང་རྒྱུ་དང་། འཛམ་གླིང་གི་ཆོས་ལུགས་ཁག་ནང་ཁུལ་མཛའ་མཐུན་མཉམ་གནས་ཡོང་ཐབས་དང་། འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་རྒྱུན་འཛིན་དང་། བོད་འབངས་ཡོངས་ཀྱི་བདེ་སྐྱིད་ཀྱི་རྩ་དོན་བཅས་ཀྱི་དོན་དུ་མཛད་འཕྲིན་རླབས་ཆེན་བསྐྱངས་དང་སྐྱོང་བཞིན་པ་ལྟར། འཛམ་གླིང་གི་ནང་ལ་ངོ་མཚར་ཆེ་བའི་ཆེ་བསྟོད་དང་གུས་བརྩི་ཆེན་པོ་ཐོབ་བཞིན་པའི་སྐབས་འདིར། སྐབས་རེ་འཕྲལ་གྱི་རྒྱུ་རྐྱེན་དང་དམིགས་བསལ་རྒྱ་ནག་སྲིད་གཞུང་གི་ཕྱོགས་ནས་མངོན་གསལ་དོད་པའི་ཐེ་གཏོགས་དང་ཤུགས་རྐྱེན་ལ་བརྟེན་ནས། རྒྱལ་བ་རིན་པོ་ཆེའི་མཛད་འཕྲིན་ལ་བར་ཆད་འགོག་རྐྱེན་འདིའི་རིགས་སྐབས་རེ་ཡོང་གི་ཡོད་པ་རེད། རྩ་བའི་ལྷོ་ཨ་ཧྥེ་རི་ཀ་ཡུལ་འདིའི་ནང་ལ་མི་རིགས་དཀར་ནག་དབྱེ་འབྱེད་ཀྱི་དབང་སྒྱུར་ལམ་ལུགས་མཇུག་བསྡུས་ཏེ། རང་དབང་དམངས་གཙོའི་ལམ་ལུགས་ཀྱི་དུས་རབས་གསར་པ་ཞིག་འགོ་ཚུགས་པའི་རྗེས་སུ། སྲིད་འཛིན་དམ་པ་ནེལ་སན་མན་ཌེ་ལ་དེ་ཉིད་ཀྱིས་1996་ལོ་དང་། དེ་རྗེས་སླར་ཡང་2004་ལོ་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་ལ་གདན་ཞུ་དང་མང་ཚོགས་ཀྱི་ཐོག་ལ་མཇལ་འཛོམས་གནང་སྟེ། དབུ་ཁྲིད་རྣམ་གཉིས་ཀྱི་དབར་ལ་ཐུགས་བཞེད་མཛའ་མཐུན་གྱི་འབྲེལ་ལམ་ཧ་ཅང་བཟང་པོ་བྱུང་ཡོད་པ་རེད། དེ་དང་ཕྱོགས་མཚུངས་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཧ་ཅང་ཐུགས་ཉེ་མཛའ་གྲོགས་ལྟ་བུ་ཞིག་ཡིན་པ་དང་། 2011་གི་ལོ་ལ་ཌེ་སི་མོན་ཊུ་ཊུ་མཆོག་གི་དགུང་གྲངས་80་རུ་ཕེབས་པའི་དགའ་སྟོན་མཛད་སྒོར་༧གོང་ས་མཆོག་ཕེབས་ཐུབ་མིན་གྱི་གནས་ཚུལ་འདིའི་ཐད་ལ་སྐུ་ཞབས་ཌེ་སི་མོན་ཊུ་ཊུ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་གཞུང་གི་ཕྱོགས་ནས་མཐོང་མཆན་གནང་མིན་གྱི་གནས་ཚུལ་འདི་ནི་རྒྱལ་ཁབ་འདིའི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་དེ་ལ་རྒྱབ་གཏོད་བྱས་པ་ཞིག་རེད་ཅེས་ཐུགས་ཕམ་ཆེན་པོ་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་དགོན་པའི་གྲྭ་འཇིགས་མེད་རྒྱ་མཚོ་ལགས་ལ་རྒྱལ་ཁབ་ལ་ཁ་བྲལ་ངན་སྐུལ་ཟེར་བའི་ཉེས་འཛུགས་བྱས་ཏེ་ལོ་5འི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2008་ལོར་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་ཆེན་མོ་བྱུང་སྐབས་དེ་ལ་བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དུ་ཡང་དེ་མཚུངས་ཀྱི་སེར་སྐྱ་མང་ཚོགས་ཀྱིས་ངོ་རྒོལ་བྱུང་ཡོད་པ་དང་། བླ་བྲང་བཀྲ་ཤིས་འཁྱིལ་དགོན་པ་གི་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་སྐབས་དེར་འཛིན་བཟུང་བཙོན་འཇུག་གིས་གློ་བའི་ལས་འདས་པའི་གཅར་རྡུང་གིས་མཐར་སྨན་ཁང་དུ་བསྐྱལ་ཏེ་ཉི་མ་ཁ་ཤས་ལ་དྲན་མེད་དུ་བརྒྱལ་ཡོད་པའི་བརྒྱུད་རིམ་གྱི་སྐོར་ལ་ཕྱི་ལོ་2008་ལོའི་སྤྱི་ཟླ་9་པར་འཇིགས་མེད་རྒྱ་མཚོ་ལགས་ཀྱིས་འདི་ག་ཨ་རིའི་རླུང་འཕྲིན་ཁང་བརྒྱུད་དེ་བློ་སྟོབས་ཆེན་པོ་གི་སྙན་སྒྲོན་ཞུས་པའི་རྗེས་སུ། ནས་བྱུང་དེ་ཕྱིར་ད་ངའི་ལག་པ་འབྱར་ནས་བྱུང་དེ་ཕྱིར་ཡར་ནང་ཆེན་ན་ཡར་འཐེན་ནས། དེ་ང་ནང་ཆེན་ན་ཡར་འཛིན་བཟུང་བྱས། དེའི་སྐབས་ཐོག་དེ་ངའི་ཁ་ཕྱིར་ར་འཁོར་ནས་བྱུང་དེ་ཕྱིར་རེད། ད་མ་ར་དེ་དུས་ད་སོ་ད་ན་ཨ་ནེ་ཟིག་ད་ན་འདུག་ཨ་ནེ་དེ་ཨ་ནེ་ཨ་ནེ་ཟེར་ནས་ཐེངས་མ་ཆ་ཙིག་ད་ཟེར་ནས་ཨ་ནེ་ཁོ་ཕྱིར་ར་འདི་བྱས་ང་ཞིག་བལྟས་སོང་། དེ་ནས་ད་ང་དེའི་ནང་མོ་ཊ་ནང་བཞག་མོ་ཊ་ནང་བཞག་ནས་ལག་པ་ལྕགས་བརྒྱབ་ནས་དེ་ནས་མགོ་ཁུག་མ་ནག་པོ་ཟིག་གོན་བཏང་ནས་མ་ར་མནན་ནས་བྱུང་ང་ཀ་བོ་ཚ་ནས་དེ་ནས་བྱུང་དེ་ཕྱིར་ད་བཟུང་ནས། སྔ་ཕྱིར་རྒྱ་ནག་གཞུང་གིས་འཛིན་བཟུང་རབ་དང་རིམ་པ་བྱས་ཏེ་མི་ཁ་དང་འདུལ་ཁྲིམས་འགལ་བའི་བྱ་སྤྱོད་སྤེལ་བ་ལ་སོགས་པའི་ཉེས་འཛུགས་སྣ་ཚོགས་ཀྱིས། མཐར་ཕྱི་ལོ་2011་ལོའི་སྤྱི་ཟླ་7་པར་བསྐྱར་དུ་འཛིན་བཟུང་བྱས་ཏེ། ད་ལྟའི་བར་དུ་ཁོང་གི་གནས་སྟངས་གང་ཡང་ཤེས་རྟོགས་བྱུང་མེད་ཀྱང་། ཟླ་བ་འདིའི་ཚེས་5་གི་ཉིན་འཇིགས་མེད་རྒྱ་མཚོའམ་ཡང་ན་མིང་གཞན་ལ་འཇིགས་མེད་མགོ་རིལ་ཞུ་བ་ཁོང་རྒྱ་ནག་གི་ཀན་སུའུ་ཞིང་ཆེན་གྱི་མངའ་ཁོངས་ཀྱི་ལན་ཀྲུའུ་གྲོང་ཁྱེར་གྱི་ཁྲིམས་ཁང་ཞིག་གིས་རྒྱལ་ཁབ་ཁ་བྲལ་གཏོང་བའི་ཉེས་མིང་གི་འོག་ལོ་ངོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ས་གནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་ན། ཨ་ཁུ་འཇིགས་མེད་ལགས་ལ་ཐེངས་འདིར་ཁྲིམས་བཤེར་ཐེངས་གཉིས་པ་བྱས་པ་ཡིན་པ་དང་། ཁྲིམས་བཤེར་ཐེངས་གཉིས་པ་གི་སྐབས་སུ་ཨ་ཁུ་འཇིགས་མེད་ལགས་ཀྱིས་སྒེར་གྱི་ཁྲིམས་རྩོད་པར་ངོས་ལེན་བྱས་མེད་པ་མ་ཟད། བཙོན་འཇུག་ཁྲིམས་ཐག་གཅོད་པའི་སྐབས་ཁྲིམས་བཤེར་གྱི་སྐབས་སུ་ཁྲིམས་ཁང་རང་གིས་བཀོད་སྒྲིག་བྱས་ཡོད་པའི་ཁྲིམས་རྩོད་པ་ཅིག་ཁྲིད་ཡོང་ཡོད་འདུག་ཚེས་5་གི་ཉིན་ཨ་ཁུ་འཇིགས་མེད་ལགས་ལ་ཁེ་དབང་གི་ཁྲིམས་རྩོད་པ་དང་ནང་མི་སྤུན་ཟླ་སུ་ཡང་མེད་པའི་ངང་ནས་བཙོན་འཇུག་ཁྲིམས་ཐག་ལོ་5་ལ་བཅད་པའི་གནས་ཚུལ་ཐོན་རྗེས། ནང་མི་སྤུན་ཟླ་ཚོས་བཙོན་ཁང་གང་དུ་ཡོད་མེད་རྩད་གཅོད་སོགས་བྱས་ཀྱང་། འབྲེལ་ཡོད་མི་སྣ་དེ་ཡིས་བརྗོད་ན། ད་ལྟའི་བར་དུ་ཨ་ཁུ་འཇིགས་མེད་ལགས་བཙོན་ཁང་གང་དུ་བཙོན་འཇུག་བྱས་ཡོད་མེད་སོགས་ཤེས་རྟོགས་ཐུབ་མེད། ཨ་ཁུ་འཇིགས་མེད་རྒྱ་མཚོའམ་ཡང་ན་འཇིགས་མེད་མགོ་རིལ་ལགས་ནི་དེ་སྔོན་རྒྱ་གར་ལྷོ་ཕྱོགས་ཨ་མར་ཝ་ཏི་རུ་གོང་ས་མཆོག་གིས་དུས་འཁོར་དབང་ཆེན་གནང་སྐབས་ཆོས་ཞུ་ལ་བཅར་མྱོང་ཞིང་། ཕྱིར་ཕ་ཡུལ་དུ་ལོག་པའི་རྗེས་སུ་ཉེན་རྟོག་པས་ཡང་ཡང་དུ་འཛིན་བཟུང་འདྲི་རྩད་དང་། སུན་གཙེར་རབ་དང་རིམ་པ་བྱས་མྱོང་བ་མ་ཟད། ཕྱི་ལོ་2008་ཀྱི་ལོ་ལ་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་བྱུང་སྐབས། ཨ་ཁུ་འཇིགས་མེད་ལགས་ངོ་རྒོལ་གྱི་ནང་ཞུགས་ཡོད་མེད་ལ་མ་བརྟེན་པར། བླ་བྲང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་དང་གཅར་རྡུང་བྱས་ཏེ་མཐར་དྲན་པ་འཐོར་ཏེ་སྨན་ཁང་དུ་བསྐྱལ་ཡོད། དེའི་རྗེས་ཕྱི་ལོ་2011་ལོ་ལ་ཨ་ཁུ་འཇིགས་མེད་ལགས་གཙོས་གྲོང་ཁྱེར་གྱི་ཉེན་རྟོག་པས་དགེ་འདུན་པ་གི་འདུལ་ཁྲིམས་དང་འགལ་བའི་བྱ་སྤྱོད་སྤེལ་བའི་ཡིག་ཆ་བཀྲམ་སྟེ། ཨ་ཁུ་འཇིགས་མེད་ལགས་ལ་ཉེན་རྟོག་པ་དང་དམག་མི་ཕོན་ཆེ་གིས་བཀྲམ་བཤམས་ཏེ་ཉེས་ཅན་པ་ཆེན་པོ་ཞིག་འཛིན་བཟུང་བྱས་པའི་རྣམ་པས་འཛིན་བཟུང་བྱས་ཡོད་ལ། དེའི་རྗེས་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་ལ་སོང་ནས་ཁོང་གི་གྲྭ་ཤག་ནས་གོང་ས་མཆོག་གི་སྐུ་པར་དང་འོད་སྡེར། དེ་བཞིན་གློག་ཀླད་ལ་སོགས་པ་གི་ཅ་ལག་ཁག་གཞུང་བཞེས་བཏང་ཡོད་པ་རེད། ད་ལྟའི་བར་དུ་ལན་ཀྲུའུ་ཡི་སྨན་ཁང་ཞིག་ཏུ་སྨན་བཅོས་ཀྱི་ཡོད་ཚུལ་གྱི་གནས་ཚུལ་ཞིག་བཀོད་ཡོད་པ་ལས། 2011་ལོའི་སྤྱི་ཟླ་8་པའི་རྗེས་ནས་ད་ལྟའི་བར་དུ་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་དང་བཙོན་ཁང་གི་གནས་བབ་སོགས་ཤེས་རྟོགས་གང་ཡང་བྱུང་མེད། ཨ་ཁུ་འཇིགས་མེད་རྒྱ་མཚོའམ་འཇིགས་མེད་མགོ་རིལ་ལགས་ནི་དགོན་སྡེ་ཆེན་མོ་བླ་བྲང་བཀྲ་ཤིས་འཁྱིལ་གྱི་བདག་གཉེར་ལྷན་ཁང་གི་འགན་འཛིན་གཞོན་པ་གི་ལས་འགན་འཁུར་མྱོང་མཁན་ཞིག་ཡིན་པ་མ་ཟད། ཁོང་གི་འཁྲུངས་ཡུལ་ནི་དགོན་ཆེན་འདིའི་འདབས་རོལ་གྱི་ཕུག་སྡེ་ཞེས་པ་ནས་ཡིན་པ་རེད། ད་ལྟ་དགུང་ལོ་48་ཡིན་ཞིང་། ཁོང་ནི་ཕྱི་ལོ་2008་ཀྱི་ལོ་ལ་རྒྱ་ནག་གཞུང་གིས་བོད་མི་གང་བྱུང་དུ་འཛིན་བཟུང་དང་གཅར་རྡུང་བྱས་པའི་དཀའ་སྡུག་གི་དངོས་ཡོད་གནས་ཚུལ་བློ་སྟོབས་ཆེན་པོ་གིས་ཕྱིར་བསྒྲགས་བྱེད་མཁན་གྱི་བོད་ཀྱི་དགེ་འདུན་པ་ཞིག་ཡིན། ཨ་མི་རི་ཀའི་རྒྱལ་དོན་སྲུང་སྐྱོབ་ཀྱི་མཐོ་རིམ་སློབ་སྟོན་པ་སུ་སན་རའིས་རྒྱ་ནག་ལ་ཕེབས་ཏེ། རིང་མིན་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་རྒྱ་ནག་ལ་གཞུང་འབྲེལ་གཟིགས་སྐོར་ཕེབས་འཆར་ཡོད་པ་འདིའི་གྲ་སྒྲིག་དང་། དམིགས་བསལ་ཡུལ་གཉིས་ཀྱི་དབར་ལ་གནད་དོན་གལ་ཆེ་ཁག་གི་སྐོར་ལ་རྒྱ་ནག་གི་འབྲེལ་ཡོད་མི་སྣ་ཁག་དང་མཉམ་དུ་གྲོས་མོལ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་ལྕམ་སུ་སན་རའིས་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་མཐོ་རིམ་ཕྱི་འབྲེལ་མི་སྣ་ཡང་ཅེ་ཀྲིན་དང་ལྷན་འཛོམས་གནང་ཡོད་པ་རེད། ལྕམ་སུ་སན་རའིས་ཀྱི་གཟིགས་སྐོར་དེའི་དམིགས་ཡུལ་གྲུབ་དོན་གཙོ་བོ་དེ་ནི་རིང་མིན་རྒྱ་ནག་ཏུ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དཔལ་འབྱོར་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་སྐབས་སུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་མཇལ་འཛོམས་ཀྱི་སྐབས་དེར་ཆེད་དུ་གྲོས་གཞི་ཞིག་གཏན་འབེབས་གནང་རྒྱུ་དེ་ཡིན་པ་རེད། As you know, the U.S.-China relationship is very important to the United States. ཨ་མི་རི་ཀ་དང་རྒྱ་ནག་གི་དབར་འབྲེལ་ལམ་དེ་ལ་ཨ་མི་རི་ཀས་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད་པས། འདི་ལྟ་བུའི་མཐོ་རིམ་མི་སྣའི་གྲོས་མོལ་འདི་དག་གིས་ཨ་མི་རི་ཀ་དང་རྒྱ་ནག་གི་བདེ་དོན། འཛམ་གླིང་སྤྱིའི་བདེ་དོན་བསྒྲུབ་རྒྱུར་ཕན་ཐོགས་ཆེན་པོ་ཡོང་གི་རེད། ཅེས་གསུངས་ཡོད་པ་རེད། U.S. interests, for China's interests, and for the interests of the global community. རྒྱ་ནག་གི་རྒྱལ་དོན་སློབ་སྟོན་པ་ཡང་ཅིན་གྱིས་ཀྱང་། 我们两国在经贸、两军、反恐、能源、环保等领域交流务实合作。 ཡུལ་གཉིས་ཀྱི་བར་འབྲེལ་ལམ་ཇེ་བཟང་གཏོང་རྒྱུར་རེ་སྐུལ་བྱས་ཡོད་པ་རེད། ང་ཚོ་རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་དང་ཚོང་འབྲེལ། དམག་དོན། འཇིགས་སྐུལ་པར་འགོག་རྒོལ། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་ནང་ལ་མཉམ་འབྲེལ་གཏིང་ཟབ་ཏུ་གཏོང་རྒྱུ་དང་། རྒྱལ་སྤྱིའི་གནད་དོན་གལ་ཆེ་ཁག་གི་ནང་ལ་ཡང་མཉམ་འབྲེལ་ཇེ་ཆེར་གཏོང་རྒྱུ་གལ་ཆེན་པོ་རེད། ཅེས་བརྗོད་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ལྕམ་སུ་སན་རའི་སིས་རྒྱ་ནག་གི་དྲག་པོའི་མི་སྣ་ཧྥང་ཁྲང་ལུང་དང་ཕྱི་སྲིད་བློན་ཆེན་ཝང་དབྱི་རྣམ་གཉིས་དང་མཇལ་འཕྲད་གནང་ཡོད་པ་རེད། The military-to-military ties between the United States and China have grown and strengthened. ཨ་མི་རི་ཀ་དང་རྒྱ་ནག་གི་བར་འབྲེལ་ལམ་དེ་ནི་ཉེ་ཆར་ཇེ་བཟང་དུ་ཕྱིན་ཡོད་པས། ང་ཚོ་ཨ་མི་རི་ཀས་དམག་དོན་གྱི་ནང་ལ་མཉམ་འབྲེལ་དེ་གལ་ཆེར་ངོས་འཛིན་བྱེད་ཀྱི་ཡོད། ད་རེས་ཨ་མི་རི་ཀའི་རྒྱལ་དོན་སྲུང་སྐྱོབ་སློབ་སྟོན་པ་ལྕམ་སུ་སན་རའིས་ཀྱི་རྒྱ་ནག་གི་ནང་གཟིགས་སྐོར་འདི་ནི། ཉེ་ཆར་ལྷོ་རྒྱ་ནག་རྒྱ་མཚོའི་ཐོག་ལ་ཨ་མི་རི་ཀའི་མཁའ་དམག་གནམ་གྲུ་ཞིག་དང་རྒྱ་ནག་གི་འཐབ་འཛིང་གནམ་གྲུ་གཉིས་གདོང་ཐུག་ཡོང་ཉེན་གྱི་གནས་ཚུལ་ཉེན་ཚབས་ཅན་ཞིག་བྱུང་བའི་རྗེས་སུ། ཡུལ་གཉིས་ཀྱི་བར་ལ་འཁོན་འཛིན་ཡོང་རྐྱེན་འདིའི་རིགས་སྔོན་འགོག་དང་། དམག་དོན་གྱི་ནང་ལ་མཉམ་འབྲེལ་ཇེ་ཆེར་གཏོང་ཐབས་སུ་དམིགས་པ་ཞིག་ཡིན་པ་རེད། རྒྱ་ནག་གི་དྲག་པོའི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་རྒྱ་མཚོའི་མཁའ་དབྱིངས་ཀྱི་ཉེ་འཁོར་དུ་ཨ་མི་རི་ཀའི་མཁའ་དམག་གནམ་གྲུའི་གསང་བའི་སྐོར་སྲུང་བྱ་ཐབས་འདི་རིགས་ལ་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། དེར་བརྟེན་ཕྱི་ཟླ་11པའི་ནང་ལ་རྒྱ་ནག་ཏུ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དཔལ་འབྱོར་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུའི་སྐབས་སུ། ཨ་མི་རི་ཀ་དང་རྒྱ་ནག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ལྷན་འཛོམས་ཀྱི་སྐབས་ལ་ཡང་གནད་དོན་འདི་དག་གི་སྐོར་ལ་གླེང་མོལ་ཡོང་ངེས་ཡིན་པ་རེད། བཙན་བྱོལ་དུ་བོད་གཞུང་ཟློས་གར་ཚོགས་པ་དབུ་བརྙེས་ནས་ལོ་ངོ་55འཁོར་བའི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་མཛད་སྒོ་གཟབ་རྒྱས་ཤིག་གི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་མཚོན་པའི་གླུ་དབྱངས་རོལ་གཞས་ཀྱི་འཁྲབ་སྟོན་གཟབ་རྒྱས་ཤིག་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱ་གར་གཙོ་བོར་གྱུར་པའི་ཕྱིའི་རྒྱལ་ཁབ་ཁག་ཏུ་ཆབ་སྲིད་ཀྱི་དཀའ་ངལ་འོག་བོད་མི་ཚོས་འཚོ་བ་གསར་པ་ཞིག་འགོ་བཙུགས་ཏེ་ད་ཆ་དུས་རབས་ཕྱེད་ཀ་ལྷག་འགྲོ་བཞིན་ཡོད་ཅིང་། དུས་ཡུན་དེའི་རིང་སྤྱི་ཚོགས་ཀྱི་དགོས་མཁོ་དང་གནས་སྟངས་ལ་དཔག་པའི་ཚོགས་པ་དང་སྒྲིག་འཛུགས་བཙུགས་པའི་ནང་ནས་བོད་ཀྱི་ཟློས་གར་ཚོགས་པ་གཅིག་ཆགས་ཀྱི་ཡོད། གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་ཞུས་པའི་ཐོག་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་པའི་ཉིན་མོ་སྲུང་བརྩི་ཞུས་ཤིང་། བཙན་བྱོལ་གྱི་སྒྱུ་རྩལ་བ་རྣམས་ཀྱི་རྩལ་ངོམ་སའི་གར་སྟེགས་གཙོ་བོ་དེའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པའི་རུ་ཁག་གཉིས་ཀྱིས་འཁྲབ་སྟོན་གཟིགས་འབུལ་ཞུས་སྐབས་སྲོལ་རྒྱུན་གྱི་འཁྲབ་གཞས་ནང་། སྟོད་མངའ་རིས་ཀྱི་གཞས་དང་། ཀོང་པོ། རྒྱལ་རོང་། ཨ་མདོའི་གཞས་འཁྲབ་སྟོན་ཞུས་ཤིང་། འཁྲབ་སྟོན་རུ་ཁག་སོ་སོས་གཞས་དེ་ཚོའི་ཆེད་དུ་ཟླ་བ་གཅིག་ཙམ་དུས་ཚོད་བཏང་པའི་སྐོར་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་གྱིས་གཏམ་བཤད་གནང་ཡོད། ཟླ་བ་གཅིག་ཙམ་གོང་ནས་ནི་ཁོ་རང་ཚོ་གནའ་རབས་ཀྱི་གཞས་རྙིང་པ་དེ་ག་འཚོལ་ཞིབ་གནང་བྱས། ཨ་ནི་གཞས་འདི་ལ་ཨ་ནི་ས་བཀྲ་དང་ཨ་ནི་འཁྲབ་སྐྱེལ་ད་ག་ནང་བཞིན་རོལ་དབྱངས་སོགས་གསར་རྩོམ་གནང་བ་དང་ཕྱོགས་མཚུངས་ཨ་ནི་གཞས་འདི་གི་འབྱུང་ཁུངས་ཡུལ་ལུང་སོ་སོའི་གི་ཨ་ནི་སྤྱི་ཡོངས་ཀྱི་གནས་སྟངས་དང་ཡུལ་མི་གི་འཚོ་བ་སྐྱེལ་སྟངས་དང་འདི་གའི་ཚང་མ་ལོ་ལ་ཨ་ནི་ཁོ་རང་ཚོས་ཉམས་ཞིབ་གནང་སྟེ། སྙན་འཇེབས་ལྡན་པའི་མཉམ་གཞས་ཀྱི་གཞས་ཚིག་ནང་བོད་ཀྱི་ཡུལ་ལ་བསྟོད་པ་དང་བོད་མིའི་རང་དབང་གི་འཚོ་བ་བླངས་ཤིང་། རུ་ཁག་གཞན་གྱི་རྐྱང་གཞས་ནང་བཙན་བྱོལ་གྱི་དངོས་ཡོད་འཚོ་བའི་དཀའ་ངལ་གྱི་སྐོར་ལ་གཞས་ཚིག་བརྩམས་འདུག་མཉམ་གཞས་ནང་ཡིད་བཞིན་ནོར་བུར་བསྟོད་པ་དང་དད་གུས་ཞུས་པའི་འགྱུར་ཁུག་བདེ་པོའི་ངང་བཏང་པའི་དེང་དུས་ཀྱི་མཉམ་གཞས་དེ་ཚོ་ནི་ཟློས་གར་ཚོགས་པའི་བརྩམས་ཆོས་གསར་པ་ཡིན་ཞིང་། ཟློས་གར་ཚོགས་པ་དབུ་བརྙེས་པའི་སྐུ་མགྲོན་གཙོ་བོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཟློས་གར་གྱི་བྲོ་པ་ཚོས་བཀའ་དྲིན་རྗེས་དྲན་གྱི་ལོ་དང་བསྟུན་ནས་གྲ་སྒྲིག་ཡག་པོ་གནང་པར་བསྔགས་བརྗོད་གནང་འདུག། དམིགས་བསལ་ད་རིང་དེ་བཀྲ་ཤིས་པའི་གི་རྟེན་འབྲེལ་བཟང་པོ་ཞེ་དྲག་བྱུང་སོང་། གང་ཟེར་ན་ཁོ་རང་ཚོ་གཞས་སྣ་འཁྲབ་ཡ་རེད་བཏང་གནང་ཡ་མང་ཆེ་དེ་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོ་དང་མཉམ་དུ་བསྟུན་པའི་ཐོག་ནས་ད་ལན་བཀའ་ཤག་སྐབས་14པའི་ཐོག་ནས་2014པ་འདི་བཀའ་དྲིན་རྗེས་དྲན་གྱི་ལོ་ཞེས་བྱས་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན་ཁོང་རྣམ་པ་ཚོ་ད་ག་རང་བསྟུན་པའི་ཐོག་ནས་གཞས་སྣ་འགྲེམས་སྤེལ་གནང་སོང་། གྲ་སྒྲིག་ཡག་པོ་ཞེ་དྲག་གནང་ཤག། སྲིད་སྐྱོང་མཆོག་གིས་ཟློས་གར་ཚོགས་པར་མི་ལོ་20ལྷག་གི་རིང་ཕྱག་ལས་གནང་མཁན་ལས་བྱེད་པ་རྣམས་ལ་རྟགས་མ་གནང་བ་དང་། འགྲན་བསྡུར་ནང་ཞུགས་མཁན་རུ་ཁག་གཉིས་ནས་ཨང་དང་པོ་རྒྱ་ལུའི་རུ་ཁག་ལ་ཨང་གྲངས་255ཐོབ་སྟེ་ཨང་ཀི་ཕྱེད་ཀའི་ཁྱད་པར་ཐོག་ནས་རྒྱལ་ཁ་ཐོབ་པ་རེད། སྔ་ལོ་ཨང་དང་པོ་ཐོབ་མཁན་རྔོན་པའི་རུ་ཁག་ཡིན་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་དང་། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་ཁག་དང་འབྲེལ་བ་ཡོད་པའི་ལས་རིམ་ཁག་ཉིན་ལྟར་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།